This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཞི་བདེ་ཉིས་ནེབ་ཀྱི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ། རབ་གནས་ས་བྱི་ལོ་བོད་ཟླ་གསུམ་པ་གི་ཚེས་8དང་། སྤྱི་ལོ་2017ལོ་སྤྱི་ཟླ་བཞི་པ་གི་ཚེས་23། གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་གར་རྒྱལ་ས་ལྡི་ལི་རུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གསུམ་རིང་དུ་མང་ཚོགས་ལ་བཀའ་སློབ་གསུང་བཤད་གཙོས་ཀྱི་མཛད་འཕྲིན་སྣ་མང་སྐྱོང་བཞིན་ཡོད་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། ས་གནས་གསར་འགོད་པའི་གནས་ཚུལ་གཏོང་བའི་ནང་། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ཆ་ཤས་སུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྡ་རམ་ས་ལ་རྒྱལ་ཡོངས་རང་བཞིན་གྱི་རྐང་རྩེད་སྤོ་ལོ་འགྲན་བསྡུར་ཞིག་གོ་སྒྲིག་གནང་རྒྱུ་རེད་འདུག། མཐའ་མཇུག་ཏུ་དམིགས་བསལ་གསར་འགྱུར་ཞིག་དང་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། རྒྱ་གར་རྒྱལ་ས་ལྡི་ལི་རུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གསུམ་རིང་དུ་མང་ཚོགས་ལ་བཀའ་སློབ་གསུང་བཤད་གཙོས་ཀྱི་མཛད་འཕྲིན་སྣ་མང་སྐྱོང་བཞིན་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པའི་གནས་ཚུལ་གཏོང་འབྱོར་ལྟར་ན། ཟླ་འདིའི་ཕྱི་ཚེས་22ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ། ནེ་རུ་རྗེས་དྲན་འགྲེམས་སྟོན་ཁང་དང་། རྒྱ་གར་རྒྱལ་སྤྱིའི་མཐུན་སྒྲིལ་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ཏུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིའི་ནེ་རུ་རྗེས་དྲན་དཔེ་མཛོད་ཁང་དུ་ལས་རིམ་འདྲ་མིན་གྱི་མི་སྣ་300ལྷག་ལ། འཛམ་གླིང་གི་གོ་ལ་གི་ཁྱོན་ཡོངས་ཀྱི་ཞི་བདེ་དང་འཆམ་མཐུན་གོང་འཕེལ་ཡོང་བའི་ཆེད་དུ། རིག་གཞུང་དང་བཟང་སྤྱོད་ཀྱི་མཛད་མཐའ་ཇི་ཡོད་ཅེས་པའི་བརྗོད་གཞིའི་ཐོག་ཏུ་བཀའ་སློབ་གསུང་བཤད་གནང་ཡོད་པ་རེད། སྐབས་དེར་རྒྱ་གར་རྒྱལ་སྤྱིའི་མཐུན་སྒྲིལ་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་གོང་ས་མཆོག་གི་རླབས་ཆེན་གྱི་མཛད་རྗེས་ཁག་ལ་བསྔགས་བརྗོད་དང་འབྲེལ་བའི་ཕེབས་བསུ་གསུང་བཤད་གནང་གྲུབ་རྗེས་གོང་ས་མཆོག་གིས་རྒྱ་གར་གྱི་གནའ་བོའི་གི་རིག་གཞུང་དང་འབྲེལ་ཏེ་བཀའ་སློབ་གནང་དོན་དུ། According Buddha's own sort of advice, oh my follower, you see, monks, scholars, should not accept my teaching out of faith, but rather thorough investigation and experiment. རྒྱ་གར་ལ་དར་སྲོལ་ཆེ་བོ་གི་གནའ་བོ་གི་རིག་གཞུང་གི་ལྟ་གྲུབ་ཕུན་སུམ་ཚོགས་པ་ཡོད་པ་དང་འབྲེལ་མཁས་པའི་དབང་པོ་ཡང་མང་པོ་བྱུང་ཡོད་པ་དང་། དཔལ་ནཱ་ལེནྡྲ་ཆོས་བརྒྱུད་གཙོས་པའི་པཱ་ལིའི་གཞུང་སོགས་ཀྱི་ནང་དུ་དངོས་ཡོད་ཀྱི་རྒྱུ་མཚན་དང་བདེན་དོན་གྱི་གནས་ལུགས་ལྡན་པའི་ལྟ་གྲུབ་ཀྱི་མཚན་ཉིད་རིག་པ་བཅས་སུ་ལོ་ངོ་སྟོང་ཕྲག་གཉིས་ཀྱི་གོང་ནས་ཚད་མ་གི་རིག་པ་དར་ཁྱབ་ཡོད་པ་དང་། མཁས་པའི་དབང་པོ་རྣམས་ཀྱིས་བརྟག་པ་དང་དཔྱད་པ་གི་སྒོ་ནས་གནས་ལུགས་དང་རྒྱུ་མཚན་ཁས་ལེན་དགོས་པ་ལས་དད་པ་དང་གུས་པ་ཙམ་མ་ཡིན་པར་མ་བརྟགས་མ་དཔྱད་པ་གི་རྒྱུ་མཚན་ནི་ཁས་ལེན་བྱ་མི་རུང་བ་སོགས་ཀྱི་སྐོར་གསུངས་འདུག། ཡང་གོང་ས་མཆོག་གིས་རྒྱ་གར་གྱི་གནའ་བོ་གི་རིག་གཞུང་གིས་དེང་དུས་ཀྱི་འཛམ་གླིང་ལའང་ཕན་ཐོགས་འབྱུང་ངེས་ཤིག་ཡིན་པ་དང་། གང་ཉིད་ཀྱིས་ལོ་ངོ་30གི་རིང་ལ་ཚན་རིག་པ་དང་མཉམ་དུ་བགྲོ་གླེང་ཉམས་ཞིབ་མཛད་དེ་གནས་ཚུལ་མང་པོ་ཞིག་ལ་ཞིབ་འཇུག་གནང་བའི་ཉམས་མྱོང་བྱུང་བ་ལ་བརྟེན་ད་ཆ་གང་ཉིད་ནང་པ་ཡིན་པ་གང་ཞིག་ལ་ཚན་རིག་པ་ཡང་ཆགས་ཡོད་ཅེས་གསུངས་འདུག། དེ་བཞིན་དུ་གོང་ས་མཆོག་གིས་རྒྱ་གར་འདི་ལ་མི་རིགས་དང་ཆོས་ལུགས་འདྲ་མིན་ཡོད་པ་ཚང་མས་རྒྱལ་ཁབ་ཅིག་གི་དམངས་གཙོ་གི་ལམ་ལུགས་འོག་ཕན་ཚུན་གུས་ཞབས་དང་བརྩི་བཀུར་གནང་སྟེ་ཞི་བདེ་ཉམས་ལེན་ཐུབ་བཞིན་ཡོད་པ་དང་། ཆོས་ལུགས་འདྲ་མིན་ཚང་མ་གི་ཉམས་ལེན་གཙོ་བོ་ནི་བྱམས་བརྩེ་གི་བསླབ་བྱ་ཡིན་པ་རེད། དེང་གི་འཛམ་གླིང་འདི་གི་ནང་དུ་ཁོར་ཡུག་གི་གནས་སྟངས་དང་གནམ་གཤིས་འགྱུར་ལྡོག་ལ་སོགས་དབང་གིས་མི་མང་ཚང་མ་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་གནས་དགོས་པ་ནི་ཧ་ཅང་གལ་ཆེན་པོ་རེད་ཅེས་སོགས་གསུངས་འདུག། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདའ་གི་ཚོད་ལྟ་གི་ལས་གཞི་སྐོར་མཚམས་འཇོག་བྱ་རྒྱུ་ཡིན་ཞེས་བརྗོད་བཞིན་པ་ལ་བསྔགས་བརྗོད་ཞུས་འདུག། ཟླ་བ་འདི་འོག་གི་ཕྱི་ཚེས་22ཉིན་གོང་ས་མཆོག་གི་སྐུ་སྒེར་གྱི་དྲ་ཐོག་ཏུ་དབྱིན་ཡིག་ཐོག་རྒྱལ་ས་ལྡི་ལི་ནས་གནས་ཚུལ་སྤེལ་བ་ལྟར་ན། གོང་ས་མཆོག་གིས་ངོས་རང་བྱང་ཀོ་རི་ཡ་གི་ཕྱོགས་ནས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདའ་གི་ཚོད་ལྟ་གི་ལས་གཞི་གི་སྐོར་མཚམས་འཇོག་བྱ་རྒྱུ་ཡིན་ཞེས་གསལ་བསྒྲགས་སྤེལ་བ་ལ་ཡི་རང་བསྔགས་བརྗོད་ཞུ་བཞིན་ཡོད། དེ་འདྲ་གི་ཐག་གཅོད་བྱུང་བ་དེ་ཡང་གྲོས་མོལ་གྱི་བརྒྱུད་ནས་མོས་མཐུན་འབད་པ་བྱས་པའི་འོག་བྱུང་བ་ཞིག་ཡིན་པས་དམིགས་བསལ་བློ་སྤོབས་སྐྱེས་སོང་ཞེས་གསུངས་འདུག། ཡང་གོང་ས་མཆོག་གིས་རིང་མིན་ལྷོ་བྱང་ཀོ་རི་ཡ་གི་འགོ་ཁྲིད་ཀྱི་མཇལ་འཕྲད་ཚོགས་འདུ་གྲོལ་མཚམས་ཨ་རི་གི་སྲིད་འཛིན་དང་ལྷན་ཚོགས་ཚོགས་རྒྱུ་ཡིན་པའི་ལས་དོན་རྣམས་ཕན་ཚུན་མཛའ་མཐུན་འགྲིག་འཇགས་དང་བརྩི་ས་ནང་ས་ཀྱི་སྒོ་ནས་དེ་སྔ་མོས་མཐུན་མེད་པའི་དཀའ་རྙོག་ཐམས་ཅད་ལམ་ལྷོང་ལྡན་པའི་ཐོག་ནས་སེལ་ཐུབ་པའི་རེ་འདུན་ཞུ་རྒྱུ་དང་། ད་རེས་ཀྱི་མཇལ་འཕྲད་གྲོས་མོལ་དེ་དག་གིས་འབྱུང་འགྱུར་ལྷོ་བྱང་ཀོ་རི་ཡ་གི་ཕན་ཚུན་བར་གྱི་ཡིད་ཆེས་གསར་འཛུགས་ཀྱིས་མཐར་ཐུག་ཀོ་རི་ཡ་གི་ཚད་ལེན་ལ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུ་གི་གྲུབ་འབྲས་ཡོང་ངེས་ཡིན་པ་ངོས་རང་ཡིད་ཆེས་བྱེད་བཞིན་ཡོད་ལ། དེ་འདྲ་བོ་གི་བརྒྱུད་རིམ་ཁྲོད་དུ་གལ་སྲིད་ཐོན་ཐང་འདི་ལམ་ལྷོང་བྱུང་ཚེ་ས་ཁུལ་དེའི་ནང་གི་འགྲོ་བ་མི་གི་ཞི་བདེ་ཡོང་ཐབས་ལ་དཔེ་མཚོན་ཞིག་ཆགས་ཀྱི་རེད་ལ། མ་ཟད་དེ་ཡང་འཛམ་བུ་གླིང་གི་ནང་རྡུལ་ཕྲན་གོ་མཚོན་མེད་ཐབས་ཀྱི་ལས་དོན་ལ་ཤུགས་རྐྱེན་ཆེན་པོ་སྤྲད་ངེས་རེད། ངོས་རང་འཛམ་གླིང་གི་གོ་ལ་གི་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་ཐབས་དང་དམར་ཤོག་ཚོགས་འདུའི་སྐོར་ལ་ཡོངས་གྲགས་རྒྱབ་སྐྱོར་གྱི་ལས་འགུལ་བ་ཞིག་ཡིན་པའི་གི་ཆ་ནས། ད་རེས་བཟོ་ཚོགས་ཀྱི་འཕེལ་རྒྱས་འགྲོ་བཞིན་པ་དེས་འཛམ་གླིང་འདི་གི་ནང་མིང་དོན་མཚུངས་པའི་ཞི་བདེ་ཡོང་བ་ལ་འཇིགས་སུ་རུང་བའི་གོ་མཚོན་མེད་ཐབས་ཀྱི་ལས་འགུལ་ལ་ཞབས་འདེགས་ཤིག་བསྐྲུན་ཐུབ་པའི་སྨོན་འདུན་ཞུ་བཞིན་ཡོད་ཅེས་སོགས་གསུངས་འདུག། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་ཡུལ་མིའི་ང་རྒྱལ་ཆེན་པོ་ཞུ་ཡུལ་མི་སྣ་རྩེ་ཕུད་10་གི་ནང་ནས་གཅིག་ཡིན་སྐོར། ཉེ་དུས་དྲ་རྒྱ་བརྒྱུད་ནས་མི་མང་གི་བསམ་ཚུལ་བསྡུ་ལེན་མཛད་པ་ནས་ཤེས་རྟོགས་བྱུང་འདུག། Tibet Journal གཙོས་པའི་གསར་ལམ་ཁང་གིས་འདི་ཟླ་ཚེས་13་ཉིན་གནས་ཚུལ་སྤེལ་དོན་ལྟར་ན། ཉེ་དུས་YouGov ཞེས་པའི་དྲ་རྒྱ་བརྒྱུད་ནས་མི་མང་གིས་ཡུལ་མིའི་ང་རྒྱལ་ཞུ་ཡུལ་ཡིན་མིན་སྐྱེས་པ་སུ་ཡིན་དང་དེ་བཞིན་སྐྱེས་མ་སུ་ཡིན་བསམ་ཚུལ་བསྡུ་ལེན་བྱས་པར། འཛམ་གླིང་མི་མང་གིས་སྐྱེས་པ་ཕོ་བོ་གི་ཁོངས་ནས་དགའ་མོས་ཆེ་ཤོས་ཞུ་ས་རྩེ་ཕུད་ཨང་དང་པོ་དེ་ནི་བཟོ་རྩལ་རིག་གནས་མཁས་པ་དང་གཏམ་དཔེ་ཅན་ཨ་རི་བ་Bill Gates དང་། ཨང་གཉིས་པ་ཨ་རིའི་སྲིད་འཛིན་ཟུར་པ་Barack Obama མཆོག་ཡིན་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་མི་མང་གི་ཡུལ་མིའི་ང་རྒྱལ་ཆེན་པོ་ཞུ་ཡུལ་ཨང་བདུན་པ་དེ་ཡིན་པ་དང་། སྔ་ལོ་དང་བརྩིས་པ་ཡིན་ན་གོང་ས་མཆོག་ཨང་གྲངས་1་གི་ཐོག་ཕེབས་འདུག། གོང་ས་མཆོག་གི་རྗེས་སུ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཡིན་འདུག། སྐྱེས་མ་གི་ཁོངས་ནས་མི་མང་གིས་ཡུལ་མིའི་ང་རྒྱལ་ཞུ་ཡུལ་རྩེ་ཕུད་དེ་ནི་ཨ་རིའི་གློག་བརྙན་སྒྱུ་རྩལ་འཁྲབ་སྟོན་པ་གྲགས་ཅན་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བ་གི་དམིགས་བསལ་སྐུ་ཚབ་ཨན་ཇེ་ལི་ན་ཇོ་ལི་ཡིན་པ་དང་། ཨང་གཉིས་པ་དེ་ནི་ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མ་གི་སྐུ་ཟླ་མི་ཤེལ་ཨོ་བྷ་མ་དང་ཨ་རིའི་བརྙན་འཕྲིན་ལས་རིམ་གྱི་གཙོ་སྐྱོང་ཟུར་པ་གྲགས་ཅན་ལྕམ་ཨོ་པ་ར་ཝིན་ཧྥ་རི། དབྱིན་ཇི་གི་རྒྱལ་མོ་ཨེ་ལི་ཛ་བེཐ་གཉིས་པ་མཆོག། དེ་ནས་ཨ་རིའི་དམངས་གཙོ་ཚོགས་པ་གི་སྲིད་འཛིན་འོས་མི་དང་ཨ་རིའི་སྲིད་དྲུང་ཆེ་ཟུར་པ་ལྕམ་ཧི་ལ་རི་ཁི་ལིན་ཊོན་མཆོག་བཅས་རིམ་བཞིན་ཡིན་པ་དང་། ཡང་ནོ་བེལ་ཞི་བདེ་གི་གཟེངས་རྟགས་ཐོབ་མཁན་པ་ཀི་སི་ཐན་གྱི་བུ་མོ་མ་ལ་ལ་ཡུ་སུ་ཧྥ་ཛ་ཡང་རྩེ་ཕུད་10་བོ་གི་ཁོངས་སུ་ཚུད་འདུག། དབྱིན་ཇི་གི་རྒྱལ་ས་ལོན་ཌོན་ནང་རྟེན་གཞི་བྱས་པའི་YouGov གིས་སྔ་ལོ་གི་སྤྱི་ཟླ་12་ཀྱི་ནང་འཛམ་གླིང་ནང་གི་རྒྱལ་ཁབ་མི་འདྲ་བ་35་གི་མི་མང་ལ་ད་ལྟ་འཚོ་ཞིང་གནས་པའི་མི་བོ་གི་ཁྲོད་ནས་རང་ཉིད་ཀྱི་ཡིད་སྨོན་ཞུ་ས་སྐྱེས་པ་20་དང་སྐྱེས་མ་20་མཚན་བཏོན་དགོས་སྐོར་ཞུས་པ། མི་མང་37000་ལྷག་གིས་གོང་ཞུས་བསམ་ཚུལ་བསྡུ་ལེན་ནང་ཆ་ཤས་ལེན་ཡོད་པའི་གནས་ཚུལ་ཐོན་གི། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བ་གི་ཆ་ཤས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྡ་རམ་ས་ལ་གི་རྒྱལ་ཡོངས་རང་བཞིན་གྱི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཞིག་གོ་སྒྲིག་གནང་རྒྱུ་ཡིན་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་བཞུགས་སྒར་ནས་གནས་ཚུལ་བཏང་བ་གསན་རོགས་ཞུ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བ་དང་། དེ་བཞིན་བོད་རིགས་གཞོན་སྐྱེས་རྣམས་ཀྱི་གཟུགས་པོ་བདེ་ཐང་དང་འཕྲོད་བསྟེན་བཅས་ཀྱི་ཆེད་དུ། ཕྱི་ལོ་2018་ཕྱི་ཟླ་6་པ་ཚེས་1་ནས་ཚེས་10་བར། རྒྱ་གར་རྡ་རམ་ས་ལ་རྒྱལ་ཡོངས་རང་བཞིན་གྱི་རྐང་རྩེད་སྤོ་ལོ་འགྲན་བསྡུར་ཞིག་གོ་སྒྲིག་གནང་རྒྱུ་རེད་འདུག། དེའི་སྐོར་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཀྱིས་འགྲེལ་བརྗོད་གནང་དོན། འདི་རེད། ད་ལྟ་ང་ཚོ་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་ལོ་2018་ལོའི་ཟླ་བ་6་པའི་ཚེས་1་ནས་10་བར་ལ་ཡང་ང་ཚོ་རྒྱལ་ཡོངས་ཀྱི་ད་ཅིག་གི་ང་རང་ཚོ་བོད་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེན་པོ་ཞིག་འདུག་སེ་བརྩི་གི་ཡོད་རེད། དེ་བརྩི་དགོས་ཡག་གི་དམིགས་ཡུལ་གཙོ་བོ་ར་བ་དེ་ད་ང་རང་ཚོའི་བོད་པའི་གཞོན་སྐྱེས་ཀྱི་འཕྲོད་བསྟེན་དང་ནང་ཁུལ་གྱི་འབྲེལ་ལམ་ཡར་རྒྱས་དང་ཡང་ད་ག་རང་གི་ཆེད་དུ་འདུག་སེ་དམིགས་བཞག་པ་ཞིག་རེད་ཅེས་ཞུ་ཡ་ཡིན། ཡིན་ནའི་ད་ད་ལོ་གི་ང་ཚོ་གི་དམིགས་བསལ་གྱི་ང་ཚོའི་རྩེད་འགྲན་འདིའི་མིང་ལ་ཡ་རྒྱ་གར་ལ་ཡ་ཐུགས་རྗེ་ཆེ་ད་ཨིན་ཇིའི་ནང་ལོགས་ལ་Thank you India ཟེར་རོ། འོ་འདི་གི་བརྗོད་གཞིའི་ཐོག་ནས་རྩེ་བསྡད་ཀྱི་ཡོད། འདི་རྩེ་དགོས་ཡ་རྒྱུ་མཚན་འདི་ག་རེ་ཞུས་པ་ཡིན་ན། ད་ལྟ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་བྱས་ལོ་60་འཁོར་བ་འདི་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་རྒྱ་གར་གཞུང་མང་ལ་ཡ་ཐུགས་རྗེ་ཆེ་ཞུ་གི་ལས་འགུལ་ཅིག་འདུག་སེ་སྤེལ་བསྡད་པ་སོང་ཙང་ང་ཚོའི་ངོས་ནས་ཡིན་ན་ད་ལས་འགུལ་འདི་ལ་ཡ་ཕྱར་བ་གྲུ་འདེགས་ཀྱི་ཚུལ་དུ་ད་ལོ་གི་རྩེད་འགྲན་འདི་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་ཟེར་ཡ་གི་མིང་འདིའི་ཐོག་ནས་འདུག་སེ་བརྩི་གི་ཡོད་ཟེར་ནས་ཞུ་ཡ་གཅིག་དེ་འདི་རེད། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཁག་གིས་བོད་ཀྱི་རྒྱལ་ཡོངས་རང་བཞིན་གྱི་རྐང་རྩེད་སྤོ་ལོ་འགྲན་བསྡུར་དེའི་ནང་ཞུགས་པར་ཆ་རྐྱེན་ག་རེ་དགོས་མིན་དང་བྱ་དགའ་ག་ཚོད་ཡོད་མེད། དེ་བཞིན་རྩེད་མོ་བ་རྣམས་ལ་བོད་ཀྱི་གཞོན་ནུ་ཚོགས་པ་ཡི་ངོས་ནས་མཐུན་རྐྱེན་ག་རེ་བཞག་རྒྱུ་ཡིན་མིན་སོགས་བཅར་འདྲི་ཞུས་པ། ང་ཚོའི་ངོས་ནས་བྱ་དགའ་འདི་ད་རྩེ་ཕུད་ཨང་ཀི་དང་པོ་དེ་ལ་ཡ་བྱ་དགའ་ཧིན་སྒོར་100000་དང་ཨང་ཀི་གཉིས་པ་དེ་ལ་ཡ་ཧིན་སྒོར་50000་བྱས། དེའི་རྗེས་ལ་མ་གཞན་པའི་གི་ཁོ་རང་ཚོ་རྟགས་མ་དང་དེ་འདྲས་ཀྱི་གསོལ་རས་དེ་འདྲས་ཕུལ་ཡ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ང་རང་ཚོའི་ངོས་ནས་ད་ཆ་རྐྱེན་འདྲ་བོ་གཅིག་དེ་ད་གང་ལྟར་བོད་པ་ཡིན་པ་ཅིག་དང་གཞོན་སྐྱེས་ཡིན་པ་ཅིག་མ་གཏོགས་ཨ་ནི་དེ་ལས་ལྷག་པའི་ཆ་རྐྱེན་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་བོད་པ་ཡིན་པའི་དཔང་རྟགས་འདྲ་བོ་དེ་ང་རང་ཚོའི་སྐྱབས་བཅོལ་གྱི་ཨ་ནི་རང་བཙན་ལག་དེབ་དེ་ངེས་པར་དུ་དགོས་ཀྱི་ཡོད་རེད་ཟེར་ནས་འདི་ཞུ་ ཞུ་ཡ་ཡིན། དེ་ནས་ང་རང་ཚོའི་ངོས་ནས་ད་ཕར་མཐུན་རྐྱེན་སྦྱར་ཡ་གཅིག་དེ་ག་རེ་ཞུས་པ་ཡིན་ན། ཨ་ནི་ཁོ་རང་ཚོས་ད་ང་ཚོ་ཨིན་ཇི་ནང་ལ་ཝན་ཝེ་ལབ་ཀྱི་རེད་བ། ཕྱོགས་གཅིག་གི་ལམ་གྲོན་དེ་ཁོང་ཚོ་ལ་ཡ་མཐུན་རྐྱེན་སྦྱར་གྱི་ཡོད། ད་ག་ནང་བཞིན་རྡ་རམ་ས་ལ་ཡ་སྤྱི་ཟླ་6་པའི་ཚེས་1་ནས་ཚེས་10་བར་ལ་ཡ་དངོས་སུ་རྩེད་འགྲན་བྱེད་པའི་སྐབས་ལ་ཡ་ཨ་ནི་རུ་ཁག་སོ་སོ་སོ་རྩེད་འགྲན་ནས་མར་མ་ཕུད་བར་དུ་ཨ་ནི་ཁོ་རང་ཚོ་ལ་ཉི་མ་རེ་རེ་ལ་ཡ་ཟས་དོད་དེ་ད་ལྟ་སྒོར་མོ་250་འདུག་སེ་བྱས་ནས་སྤྲད་ཀྱི་ཡོད། མི་རེ་རེ་ལ་ཡ་ཉི་མ་རེ་རེ་གི་ཟས་དོད་ཞིག་འདུག་སེ་རེད། ད་ཐེངས་ཀྱི་རྩེད་འགྲན་དེའི་ཐོག་རུ་ཁག་ག་ཚོད་ཅིག་ཡོང་འཆར་ཡོད་མེད་དང་། ས་གནས་གཅིག་རང་ནས་རུ་ཁག་ག་ཚོད་ཅིག་མཉམ་ཞུགས་བྱེད་ཆོག་གི་ཡོད་མེད་སོགས་བཀའ་འདྲི་ཞུས་པ། ཨ་ནི་དེ་ནས་ད་ལྟ་ང་རང་ཚོའི་འཆར་གཞི་འདྲ་བོ་གཅིག་དེ་ད་རུ་ཁག་16་ཅིག་འདུག་སེ་སླེབས་ཐུབ་ཡག་གི་འདུག་སེ་འཆར་གཞི་ཅིག་བསྒྲིགས་བསྡད་ཡོད། ཨ་ནི་དཔེ་ཆ་བཞག་ན་རྡ་རམ་ས་ལ་འདྲ་བོ་ཡིན་པ་ཆ་བཞག་ན་ང་ཚོ་འདི་ལ་ཡ་རྐང་རྩེད་སྤོ་ལོའི་རུ་ཁག་ཕལ་ཆེར་བཅུ་གྲངས་ཅིག་ཡོད་ས་རེད། འདི་ག་འདྲས་སེ་ཡོང་གི་རེད་ཟེར་ན། ས་གནས་རེ་རེ་ལ་ཡ་རྐང་རྩེད་སྤོ་ལོའི་རུ་ཁག་རེ་རེ་མ་ཞིག་ཐོབ་ཐང་མེད་པ་སོང་ཙང་། ས་གནས་གཞོན་ནུ་གི་གོ་སྒྲིག་འོག་ནས་རྐང་རྩེད་སྤོ་ལོའི་རུ་ཁག་10་དེ་གའི་ནང་ཁུལ་གྱི་ས་གནས་ཀྱི་འགྲན་བསྡུར་ཅིག་བྱས། འདིའི་ནང་ལོགས་ནས་ཨ་ནི་རྩེ་ཕུད་དེ་ས་གནས་རུ་ཁག་ཡག་ཤོས་དེ་ཡ་དབུས་ཀྱི་འགྲན་བསྡུར་ནང་ལ་ཡོང་ཡག་འདུག་ཟེར་ནས་ཁོང་ཚོས་བསམ་བློ་ཞིག་བཏང་བསྡད་ཤག་དེ་ནང་བཞིན་བྱས་ནས་ས་གནས་གཞན་པ་ལ་འགྲོ་སྟངས་ད་ག་རེད་ཟེར་ནས་ཞུ་ཡ་ཡིན། སྐབས་དེའི་རྩེད་འགྲན་སྐབས་སུ་དཔང་བ་རྒྱ་གར་ཆེད་ལས་མི་སྣ་དང་བོད་པ་གཉིས་ཀ་ཡོད་སྐོར་ཡང་འགྲེལ་བརྗོད་གནང་བྱུང་། བོད་ཀྱི་རྒྱལ་ཡོངས་རྩེད་རིགས་ཚོགས་པ་ཡི་ངོས་ནས་ཀྱང་། རྒྱ་གར་ནང་ལོ་ལྟར་རྒྱལ་ཡུམ་ཆེན་མོ་ཡི་དྲན་རྟེན་རྐང་རྩེད་སྤོ་ལོ་འགྲན་བསྡུར་ཞིག་ཀྱང་གོ་སྒྲིག་གནང་མུས་ཡིན་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་གཞོན་པ་དང་། སྤྱི་ཚོགས་ཞབས་ཕྱི་གི་འགན་འཛིན་གཉིས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཆེད་ཕེབས་གནང་སྟེ་ཆབ་སྲིད་ཚོགས་པ་ཆེ་ཁག་གི་མི་སྣ་ཁག་དང་མཇལ་འཕྲད་དང་། རྒྱ་གར་གྱི་ནང་སྲིད་ལས་ཁུངས་དང་ཕྱི་སྲིད་ལས་ཁུངས་ཁག་ལ་ཕེབས་ནས་རྒྱ་གར་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་བསྐྱར་ཞིབ་གནང་དགོས་པའི་འབོད་སྐུལ་གནང་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཞོན་རྟ་མགྲིན་གསལ་བྱེད་ལགས་དང་། སྤྱི་ཚོགས་ཞབས་ཕྱི་གི་འགན་འཛིན་བཀྲ་ཤིས་སྟོབས་རྒྱལ་ལགས་གཉིས་ཀྱིས་ཟླ་འདིའི་ཕྱི་ཚེས་16་ཉིན་ནས་བཟུང་བདུན་ཕྲག་གཅིག་ཙམ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཆེད་ཕེབས་གནང་སྟེ། རྒྱ་གར་གྱི་ཆབ་སྲིད་ཚོགས་པ་ཆེ་ཁག་རྒྱ་གར་གཞུང་འཛིན་BJPའམ་རྒྱ་གར་མི་མང་གི་ཚོགས་པ་དང་། INC རྒྱ་གར་རྒྱལ་ཡོངས་ཀོང་རེས་ཚོགས་པ། JDU ཆིག་སྒྲིལ་ཚོགས་པ། AAPའམ་རྒྱ་གར་གྱི་མི་མང་དཀྱུས་མ་གི་ཚོགས་པ། BSPའམ Bahujan Samaj Party། དེ་བཞིན་རྒྱ་གར་རྒྱལ་ཡོངས་གྲོས་ཚོགས་འོག་མ་གི་ཚོགས་གཙོ་མཆོག་དང་རྒྱ་གར་གྱི་ནང་སྲིད་ལས་ཁུངས་དང་ཕྱི་སྲིད་ལས་ཁུངས་འབྲེལ་ཡོད་དཔོན་རིགས་རྣམས་མཇལ་འཕྲད་གནང་སྟེ། སྔ་ལོ་སྤྱི་ཟླ་12་ཀྱི་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ཡོངས་ནང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་སྐབས་རྒྱ་གར་གྱི་དགེ་རྒན་དང་སློབ་ཕྲུག་དོན་གཉེར་བ། ཚོང་པ་ཁག་ཐེ་བའི་རྒྱ་གར་མི་མང་སྟོང་ཕྲག་50་ལྷག་གིས་རྒྱལ་རབས་ལོ་རྒྱུས་ཐོག་ནས་བོད་རང་དབང་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་ཡིན་པ་དང་། ད་ཆ་རྒྱ་ནག་གིས་དྲག་པོ་གི་བཙན་གནོན་འོག་ཚུད་པར་རྒྱ་གར་དབུས་གཞུང་གིས་ངོས་འཛིན་དགོས་པའི་ཡིག་ཆ་ལ་ས་རྟགས་བཀོད་པ་ཁག་དེ་ཟའུ་སི་ཊན་ནས་ཕུལ་ཏེ། རྒྱ་གར་དབུས་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་དགོས་པའི་འབོད་སྐུལ་གནང་འདུག་ཁོང་གཉིས་ཀྱིས་རྒྱ་གར་གཞུང་འཛིན་BJP ཚོགས་པ་གི་རྒྱལ་ཡོངས་ལས་ཁུངས་ཀྱི་དྲུང་ཆེ་དང་སྤྱི་ཁྱབ་དྲུང་ཆེ། རྒྱལ་ཡོངས་ཀོང་རེས་གཞོན་ནུ་ཚོགས་པ་གི་མགྲིན་ཚབ་པ་དང་སྤྱི་ཁྱབ་དྲུང་ཆེ་སོགས་མཇལ་འཕྲད་གནང་བ་མ་ཟད། ཕྱི་ཚེས་18་ཉིན་རྒྱལ་ས་ལྡི་ལི་གི་སྤྱི་ཁྱབ་བློན་ཆེན་གྱི་ལས་ཁུངས་ནང་བློན་ཆེན་ཁོང་མཇལ་འཕྲད་གནང་ཡོད་པའི་གནས་ཚུལ་ཐོན་གི། ཡང་བོད་མི་གི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པས་ཁ་ན་ཌ་དང་ཨ་མི་རི་ཀ་གྲོང་ཁྱེར་ཁག་ཅིག་ནང་སྐོར་སྐྱོད་པར་རིས་འགྲེམས་སྟོན་དང་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་སྤེལ་འགོ་བཙུགས་གནང་ཡོད་པ་རེད། འགྲེམས་སྟོན་ཚན་པ་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལ་ངོ་སྤྲོད་གནང་བ་ལྟར་ན། འགྲེམས་སྟོན་ཚན་པ་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་དང་འབྲེལ་ཡོད་ལས་བྱེད་བསྟན་འཛིན་རབ་འབྱམས་ལགས་རྣམ་གཉིས་ཀྱིས། ཕྱི་ཚེས་24་ཉིན་ཁ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་སྐོར་སྐྱོད་འགྲེམས་སྟོན་ལས་གཞི་འགོ་འཛུགས་གནང་ཡོད་པ་དང་། ཐེངས་འདི་བོ་གི་ལས་རིམ་ལྟར་ན་སྤྱི་ཟླ་4་བ་གི་ཟླ་མཇུག་ཙམ་ནས་5་བར་ཟླ་བ་གཉིས་མིན་ཙམ་རིང་སྐོར་སྐྱོད་འགྲེམས་སྟོན་གནང་གཏན་འཁེལ་བ་དང་། དེ་ཡང་དེ་གི་རིང་ཨ་རིའི་གྲོང་ཁྱེར་མི་ནི་ཨ་ཕོ་ལིས་དང་ནིའུ་ཡོག་མེ་ཌི་སན། ཁོ་ནེ་ཊི་ཀཊ་དང་སི་ཨ་ཊལ། པོར་ཊི་ལེནཌ། སན་ཧྥ་རན་སིས་ཀོ་བཅས་ཨ་མི་རི་ཀ་གྲོང་ཁྱེར་བརྒྱད་ནང་པར་རིས་འགྲེམས་སྟོན་གནང་བཞིན་པ་རེད། ཐེངས་འདི་བོ་གི་སྐོར་སྐྱོད་འགྲེམས་སྟོན་དེ་བྱང་ཨ་མི་རི་ཀ་གི་སྐུ་ཚབ་དོན་གཅོད་ཁང་གིས་གཙོ་འགན་བཞེས་པའི་ཐོག་ཁ་ན་ཌ་བོད་རིགས་སྤྱི་མཐུན་ཚོགས་པ་དང་། དེ་བཞིན་གོང་འཁོད་གྲོང་ཁྱེར་ཁག་སོ་སོ་གི་ནང་ཕེབས་སྐབས་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་སོ་སོ་གིས་གོ་སྒྲིག་མཐུན་འགྱུར་གནང་བཞིན་པ་རེད། འགྲེམས་སྟོན་སྐོར་སྐྱོད་ལས་གཞི་དེ་མཐར་སྤྱི་ཟླ་5་པ་གི་ནང་ཁ་ལི་ཧྥོར་ནི་ཡ་གི་མངའ་སྡེ་གི་གྲོང་ཁྱེར་སན་ཧྥ་རན་སིས་ཀོ་གི་བེ་ཨེ་རི་ཡ་ནང་མཇུག་སྒྲིལ་གནང་བཞིན་པ་རེད་འདུག་ཡང་རྒྱ་ནག་ཏུ་རྒྱུག་འགྲན་གྲུ་གཟིངས་མགོ་རྟིང་ལོག་ནས་མི་17་ཙམ་རྐྱེན་འདས་ཕྱིན་འདུག་ཁ་སང་དགོང་དྲོ་རྒྱ་ནག་ཀུའེ་ལིན་གྲོང་ཁྱེར་ཞུ་ཧྥུང་ཁུལ་གྱི་གཙང་པོར་གྲོང་གསེབ་པ་ཚོ་རྒྱུག་འགྲན་གྱི་གྲུ་གཟིངས་གཏོང་སྟངས་སྦྱོང་བརྡར་བྱེད་པའི་སྐབས་གྲུ་གཟིངས་མགོ་རྟིང་ལོག་ནས་མི་མང་པོ་ཆུ་ནང་དུ་ལྷུང་ནས་མི་17་ཙམ་རྐྱེན་འདས་སུ་གོད་ཆག་བྱུང་ཡོད་པ་རེད། རྒྱ་ནག་གི་བརྒྱུད་ལམ་ཐོག་གནས་ཚུལ་སྤེལ་བ་ལྟར་ན། གནས་ཚུལ་ལྷག་ས་གི་གཙང་པོ་གི་དུམ་མཚམས་བརྒྱུད་དུ་ཆུ་རྒྱུག་ཤུགས་ཆེ་བས། རྒྱུག་འགྲན་གྲུ་གཟིངས་སྦྱོང་བརྡར་ལ་ཞུགས་མཁན་མང་ཆེ་བ་ལུས་པོ་སྲུང་སྐྱོབ་ཡོ་ཆས་རིགས་གང་ཡང་ཁྱེར་མེད་པ་རེད། དོན་རྐྱེན་བྱུང་བའི་རྗེས་སུ་ཉེན་རྟོག་པས་ཡིས་སྦྱོང་བརྡར་དེ་གི་ཐད་འགོ་ཁྲིད་མཛད་མཁན་འབྲེལ་ཡོད་མི་སྣ་གཉིས་འཇུ་བཟུང་མཛད་པ་རེད། རྒྱ་ནག་གི་ས་ཆ་མང་པོ་ཞིག་ལ་སྟོན་འོག་དུས་ཆེན་སྐབས་ལ་རླུང་དྲི་སོགས་དྲི་གཏོང་བའི་གོམས་སྲོལ་ཡོད་ཅིང་། ད་ལོ་སྟོན་འོག་དུས་ཆེན་དེ་ཟླ་6་པ་གི་ཚེས་18་ཉིན་འཁེལ་གྱི་ཡོད་སྟབས། ས་གནས་མང་པོ་གི་ནང་དྲི་ཞིམ་གཏོང་སྟངས་སྦྱོང་བརྡར་བྱེད་བཞིན་པ་རེད། དེ་བཞིན་དེ་རིང་གི་དམིགས་བསལ་གསར་འགྱུར་དེ་ཨ་སྒྲོན་ལགས་ཀྱིས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། དེ་ཡང་ཕྱི་ཚེས་17་གྱི་ཉིན་འདི་ག་ཡི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་གནས་ཚུལ་སྤེལ་བ་ལ་ལྟར་ན། ཨ་མི་རི་ཀ་དང་རྒྱ་ནག་གཉིས་བར་གྱི་ཚོང་ལས་ཀྱི་དམག་འཁྲུག་རྒྱག་བཞིན་ཡོད་པ་དེ་ཤུགས་ཆེ་རུ་སོང་ཡོད་པ་མ་ཟད། ཨ་རིའི་ཕྱོགས་ནས་དོན་ཚན་གསུམ་དང་ཀླད་ཀོར་གཅིག་ཟེར་བའི་ཐོག་ནས། རྒྱ་ནག་གིས་ཨ་རི་ནས་རྒྱ་ནག་གི་ནང་ལ་ནང་འདྲེན་བྱས་པའི་ཚད་མཐོའི་ལག་རྩལ་གྱི་བཟོ་ཚོང་གི་ཐོག་ལ་དྲང་བདེན་མ་ཡིན་པའི་ཚོད་འཛིན་བྱས་པའི་གནད་དོན་གྱི་ཐོག་ལ་བསྐྱར་དུ་ཞིབ་འཇུག་བྱས་ཏེ། རྒྱ་ནག་ལ་གནོན་ཤུགས་སྤྲོད་རྒྱུ་ཡིན་ལུགས་བཤད་ཡོད་པ་རེད། ཨ་རིའི་བྱ་སྤྱོད་དེ་ལ་དགག་ལན་སྤྲོད་ཐག་ཆོད་ཡིན་སྐོར་རྒྱ་ནག་གི་ཕྱོགས་ནས་བཤད་ཡོད་པ་རེད། དེ་ཡང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཁྲུན་ཡིང་གིས་ཕྱི་ཚེས་17་གྱི་ཉིན་གསར་འགོད་ལྷན་ཚོགས་ཤིག་གི་ཐོག་ཨ་རི་ཕྱོགས་ནས་རྒྱ་ནག་ལ་ཚོང་འབྲེལ་གྱི་ཐོག་གི་ལྟ་ཞིབ་ཡང་བསྐྱར་བྱ་རྒྱུ་ཡིན་ལུགས་ཀྱི་གནད་དོན་དེར་ང་ཚོས་གྲ་སྒྲིག་ཨང་གསར་གྱིས་དགག་ལན་སློག་རྒྱུ་ཡིན་སྐོར་བཤད་ཡོད་འདུག། 如果美方继续逆潮流而动、任性妄为，我们必将严阵以待，毅然亮剑，打赢这场多边主义和自由贸易的保卫战。 གལ་སྲིད་ཨ་མི་རི་ཀ་གི་ཕྱོགས་ནས་མུ་མཐུད་དེ་རང་བཞིན་ཚ་པོ་དང་ཆོས་ཉིད་དང་འགལ་བའི་ཐོག་ནས་བྱ་སྤྱོད་སྤེལ་བ་ཡིན་ན། ང་ཚོས་ཀྱང་རལ་གྲི་ཕྱར་ནས་ཚོང་འབྲེལ་སྣ་མང་དང་ཚོང་འབྲེལ་རང་དབང་ལ་སྲུང་སྐྱོབ་ཀྱི་དམག་འཐབ་དེར་རྒྱལ་ཁ་ཐོབ་ཐབས་བྱ་རྒྱུ་ཡིན་ཞེས་གསུངས་ཡོད་འདུག། ཡང་ཁོང་གིས་མུ་མཐུད་དུ་བཤད་ན། 这不仅仅是为了维护中方的正当合法权益，也是为了维护世界多边贸易体制和规则。 དེ་འདྲ་བྱེད་དགོས་དོན་ནི་རྒྱ་ནག་རང་ཉིད་ཀྱི་ཁྲིམས་མཐུན་གྱི་ཁེ་ཕན་ལ་སྲུང་སྐྱོབ་བྱས་པ་ཞིག་ཡིན་པ་མ་ཟད། འཛམ་གླིང་གི་འཐབ་ཕྱོགས་མང་པོ་ཡི་ཚོང་འབྲེལ་གྱི་སྒྲིག་ལམ་ལ་ཡང་སྲུང་སྐྱོབ་བྱས་པ་ཞིག་ཀྱང་ཡིན་ལུགས་བཤད་ཡོད་པ་རེད། ཡང་གནད་དོན་དེ་ཡི་སྐོར་རྒྱ་ནག་གི་པེ་ཅིང་ནང་ལ་ཡོད་པའི་དཔལ་འབྱོར་རིག་པ་བ་སྐུ་ཞབས་ཧུ་ཤིན་ཏོ་གིས་བཤད་ན། 只是一个筹码而已。那中国一反击啊，他肯定就受不了。即使特朗普决心再大，他也不能不考虑到民意。 ད་ལྟ་གི་གནས་སྟངས་ལ་བལྟས་པ་ཡིན་ན་ཨ་མི་རི་ཀ་ལ་ཁེ་ཕན་ཡོད་པ་འདྲ་པོ་རེད། ཡིན་ན་ཡང་གལ་སྲིད་ཚོང་འབྲེལ་དམག་འཐབ་དེ་བཞིན་དུས་ཡུན་རིང་ཙམ་སོང་བ་ཡིན་ན། ཨ་མི་རི་ཀ་གི་སྲིད་འཛིན་ཁྲོམ་ཕུ་མཆོག་ལ་གནོད་སྐྱེལ་སྲིད་པ་རེད། ད་རེས་ཨ་མི་རི་ཀ་གིས་རྒྱ་ནག་ལ་བསྐྱར་དུ་གསལ་སྟོན་བྱས་པ་དེ་ཐབས་ཤེས་ཙམ་ཞིག་རེད། དེ་ཡི་ཐོག་ལ་རྒྱ་ནག་གིས་ཚུར་རྒོལ་བྱས་པ་ཡིན་ན་སྲིད་འཛིན་ཁྲོམ་ཕུ་མཆོག་གིས་ཁ་གཏད་གཅོག་ཐུབ་ཐབས་ཡོད་མ་རེད། སྲིད་འཛིན་ཁྲོམ་ཕུ་མཆོག་ལ་སེམས་ཤུགས་ཆེན་པོ་ཅི་འདྲ་ཞིག་ཡོད་ཀྱང་ཁོང་གིས་མི་མང་གི་འདོད་བློ་ལ་བསམ་བློ་མ་གཏོང་ཀ་མེད་ཅིག་ཆགས་ཡོད་པ་རེད་ཟེར་བཤད་ཡོད། ཡང་ཁོང་གིས་མུ་མཐུད་དུ་བཤད་ན། 毕竟美国是一个被民意所左右的国家，无论是谁想当选或者想这个连任，都不能够忽视农民或者农场主的利益。 ཨ་མི་རི་ཀ་ལྟ་བུ་ནི་མི་མང་མང་ཚོགས་ཀྱི་བསམ་འཆར་གཞི་བཞག་ནས་ལས་ཀ་བྱ་དགོས་པའི་རྒྱལ་ཁབ་ཅིག་ཡིན་དུས། སྲིད་འཛིན་བདམས་པ་ཡིན་ན་ཡང་འདྲ། འབྲེལ་ཡོད་དཔོན་རིགས་སུ་འདྲ་ཞིག་བདམས་པ་ཡིན་ན་ཡང་ཚང་མས་རྒྱལ་ཁབ་དེ་ཡི་ནང་གི་ཞིང་པ་ཚོ་ཡི་ཁེ་ཕན་དེ་སྣང་མེད་བྱེད་ཐབས་མེད་པ་ཞིག་ཡིན་ལུགས་བཤད་ཡོད་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་འོག་མ་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། མཐའ་མཇུག་ཏུ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་དེ་བློ་བཟང་ལགས་ཀྱིས་རྒྱང་སྲིང་བྱས་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་འདི་འགོ་གི་ཡིན། ད་རིང་གི་ལེ་ཚན་འདི་ཡི་ནང་ལ་དབྱར་རྩྭ་དགུན་འབུ་ཟེར་བའི་གི་འབུ་དེ་དབྱར་ཁ་རྩྭ་ལ་ཇི་འདྲ་འགྱུར་འགྲོ་གི་ཡོད་མེད་དང་། དེ་བཞིན་དབྱར་རྩྭ་དགུན་འབུ་གི་ཐོན་ཁུངས་དེ་སྔོན་མ་དང་བསྡུར་བ་ཡིན་ན། ད་ལྟ་ལ་ལྡབ་མང་པོ་གི་ཉུང་དུ་འགྲོ་དགོས་པའི་གི་རྒྱུ་མཚན་ཅི་ཡིན་མེད། དེ་བཞིན་དབྱར་རྩྭ་དགུན་འབུ་དེ་ཡི་གི་ས་གནས་ཀྱི་དཔལ་འབྱོར་འཕེལ་རྒྱས་དང་མི་མང་གི་འཚོ་གོས་ཐོག་ལ་ཡང་ཕན་ཐོགས་ཆེན་པོ་ཅི་འདྲ་བྱུང་ཡོད་མེད་སོགས་ཀྱི་གི་སྐོར། ཁམས་ཀྱི་གི་ཆུ་བོ་སྟེང་ཆེན་ནས་ཡིན་པའི་གི་དགེ་བཤེས་གཡུ་འབྲུག་རྒྱལ་མཚན་ལགས་ཀྱིས་གི་ངོ་སྤྲོད་གནང་བ་དེ་ རྣམ་པ་ཚོ་ལ་ཞུ་གི་ཡིན། དེ་ནས་ཁམས་ཀྱི་གི་ཆབ་མདོ་ཁུལ་དུ་ཆུ་སྦུག་སྟེང་ཆེན་ཁུལ་དེ་ནས་ཐོན་པའི་གི་དབྱར་རྩྭ་དགུན་འབུ་དེ་ཆེན་པོ་དང་སྤུས་དག་པོ་ཞིག་ཡོད་པ་ཚོང་པ་དང་ས་གནས་མི་མང་བཅས་ནས་གི་སྤྱི་ཡོངས་ཀྱི་ངོས་འཛིན་བྱེད་བཞིན་པ་རེད། དེ་ཡི་གི་སྐོར་ལ་ཁམས་ཀྱི་ཆུ་སྦུག་སྟེང་ཆེན་ནས་ཡིན་པའི་གི་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་དུས་ཚོད་ཀྱི་འགྱུར་བ་འདྲ་བོ་ཅིག་རེད། ད་རྒྱ་ནག་གིས་བོད་དབང་སྒྱུར་བྱས་པའི་གི་རྗེས་ལ་ཨ་ནི་བོད་ཀྱི་ནང་ལོགས་ལ་ད་ཅིག་ཚོང་གི་སྡེ་ཚན་དེ་ཚོ་མང་པོ་ཅིག་བཙུགས། དེ་འདྲ་བྱས་ཡོང་དུས་མཐའ་མ་དེ་ལ་ད་ཅིག་ང་ཚོའི་ལུང་པ་ལ་སྐྱེ་ད་ཕལ་ཆེར་ས་ཆ་ག་བ་ནས་བརྩིས་པ་ཡིན་ན་ཡང་ང་ཚོའི་ལུང་པ་ལ་རྒྱ་ཆེ་ཤོས་འདྲ་ཅིག་ཡིན་ས་རེད། དབྱར་རྩྭ་དགུན་འབུ་ཟེར་ཡ་དེ་སྐྱེ་ས་རླབས་ཆེ་ཤོས་ཀྱི་ས་ཆ་དང་། ཨ་ནི་དེའི་ནང་ལ་སྐྱེས་པ་དེ་ཡང་དེ་ནི་སྤུས་དག་ཤོས་ཀྱི་ད་ཅིག་ས་གནས་འདྲ་བོ་དེ་འདྲ་ཅིག་རང་བཞིན་གྱི་ཚོང་པ་དེ་ཚོ་བཤད་བསྡད་དུས་ཆགས་བསྡད་ཀྱི་འདུག། སྤྱིར་བསྐལ་པ་བཟང་པོའི་གི་དུས་འདི་ན་རེད། རྒྱ་ནག་དམར་ཤོག་གཞུང་འདི་གི་བོད་ལ་བཙན་འཛུལ་མ་བྱས་གི་གོང་ལ་བོད་ས་ཡོངས་དེ་གཏེར་གྱི་གི་བང་མཛོད་ཆེན་པོ་ཞིག་ཡིན་པ་དང་། དེའི་ནང་ནས་དབྱར་རྩྭ་དགུན་འབུ་ཞེས་པའི་གི་གཏེར་རིགས་དེ་དེ་བས་ཀྱང་གི་བང་མཛོད་ཆེན་པོ་ཞིག་ཡོད་པ་རེད། དེའི་གི་སྐོར་ལ་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་ཁམས་ཀྱི་གི་ཆུ་སྦུག་སྟེང་ཆེན་ཁུལ་ལ་ཡང་དབྱར་རྩྭ་དགུན་འབུ་གི་ཐོན་ཁུངས་དེ་བང་མཛོད་ལྟ་བུ་ཞིག་ཡོད་པ་སྐོར་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། རྩ་བའི་འབུ་དེ་མང་པོ་ཞེ་པོ་ཅིག་སྐྱེ་ད་ལས་ལུགས་སྲོལ་ཡོད་རེད། སྐར་མ་སྔ་མོ་ང་ཚོ་ཆུང་ཆུང་དུ་ཡོད་དུས་འབུ་བརྐོ་མཁན་དེ་ཚོ་ཉུང་ཉུང་ཡིན། གོང་དེ་ཚོ་ཆེན་པོ་ཆེ་མེད་དུས། ང་ཚོའི་གི་ཁྱིམ་ཚང་དེ་སྔ་མ་ང་དུད་ཚང་རུ་ཁག་ནང་ལ་མ་ཞུགས་ནས་བཟོས་བསྡད་དུས་འབུ་རྩ་རིལ་ཟེར་དུས་ད་དེང་སང་ཡིན་ན་དེ་ཀི་ལོ་100་ཙམ་འགྲོ་ས་གི་ཨ་ཊ་བླུགས་ས་གི་གྲོ་བླུགས་ས་གི་དེ་འདྲ་འདུག་བ། འོ་དེ་འདྲ་གང་རེད་ཟེར་དོ་རེད་ཟེར་དེ་འདྲ་བརྐོ་ཐུབ་ལེ་རེད་སྔ་མ། དེ་འདྲ་ཡིན་རེད་དུས་རྒྱ་མ་གང་ལ་མོ་ཙི་ལྔ་སྒོར་མོ་རེ་རེ་གཉིས་གཉིས་དེ་ལྷག་སི་སི་མེད་པའི་གི་དུས་ཚོད་རེད། དེ་འདྲ་ཡིན་དུས་དེ་འདྲ་མང་པོ་བརྐོ་རྒྱུ་ཡོད་ལེ། ད་ལྟ་བོད་ས་ཡོངས་ལ་དབྱར་རྩྭ་དགུན་འབུ་དེ་ལོ་རེ་ནས་ལོ་རེ་བཞིན་ཇེ་ཉུང་དུ་འགྲོ་བཞིན་པས། དེ་ཡི་གི་རྒྱུ་མཚན་ནི་དང་པོ་དེ་དབྱར་རྩྭ་དགུན་འབུ་དེ་ལ་རིན་གོང་ཆེན་པོ་ཞིག་རག་དུས། ཞིང་འབྲོག་མི་མང་ཚོ་གི་འཚོ་གོས་བརྟེན་ས་གཙོ་བོ་ཞིག་བྱས་ནས་གི་རི་སྒང་ལ་འབུ་བརྐོ་མཁན་དེ་ཡང་ཇེ་མང་དུ་འགྲོ་ནས་གི་སྔོན་མ་དབྱར་རྩྭ་དགུན་འབུ་སྟོང་ཕྲག་ཡོད་ས་གི་ས་ཆ་ལ་ད་ལྟ་དབྱར་རྩྭ་དགུན་འབུ་རེ་འགའ་མི་སྲིད་མེད་ལས་ཆགས་འགྲོ་བ་དང་། གཉིས་པ་དེ་ནི་དབྱར་རྩྭ་དགུན་འབུ་ཞེས་པའི་གི་འབུ་དེ་དབྱར་ཁ་རྩ་མེད་ལ་མ་ཆགས་གི་གོང་ལ་མི་རྣམས་ཀྱིས་གི་ཤ་ཁྲོ་བརྒྱབ་ནས་གི་བརྐོ་བ་སོགས་ཀྱི་ལ་བརྟེན་ནས་གི་ད་ལྟ་འབུ་དེ་ལོ་རེ་ནས་ལོ་རེ་དུ་ཇེ་ཉུང་དུ་འགྲོ་བཞིན་པ་རེད། དེ་ཡི་གི་སྐོར་ལ་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་དེང་སང་དེ་འདྲའི་གི་མང་པོ་དེ་བརྐོ་ཡ་དེ་མེད་པ་དེ་རང་བཞིན་གྱི་འབུ་ས་ནས་ཡར་མ་ཐོན་གོང་ལ་ནི་ཁོ་རང་ར་དེ་ཐོན་པ་དང་འབུ་གི་མི་གི་སོང་བསྡད་དུས་དེ་རེ་རེ་གིས་རེ་རེ་རག་དུས་རེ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 ་ཐོན་དུས་རེ་རེ་བརྐོ་ནས་རེ་རེ་ཐོན་དུས་རེ་རེ་བརྐོ་འགྲོ་དུས་དེ་ནི་ཕལ་ཆེར་ས་ཡི་ཁོར་ཡུག་དེ་ཡང་ཕལ་ཆེར་ཁ་ལུད་རྒྱུ་བའི་གི་བཟོ་འདྲ་བོ་བྱས། དེ་འདྲའི་གི་གནས་སྟངས་གི་ཐོག་ནས་དེ་ནི་འབུ་དེ་དེ་ནི་མང་པོ་ཞེ་པོ་ཅིག་རག་གི་ཡོད་མ་རེད་ད། འབུ་བརྐོ་མཁན་དང་མི་གཉིས་དེ་ཕལ་ཆེར་གྲངས་ཀ་འདྲ་འདྲ་འདྲ་བོ་ཅིག་ཆགས་ད་དེ་ཡོང་འགྲོ་གི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་འབུ་དེ་རྩ་བའི་ཉུང་ཉུང་འདྲ་བོ་ཅིག་ཆགས་པ་ཡིན་ན་ཡང་ད་འབུ་དེ་གོང་ཆེན་པོ་དང་དེ་འདྲའི་ཅིག་ཆགས་གི་འདུག་བ། དབྱར་རྩྭ་དགུན་འབུ་ཟེར་བའི་གི་ཡ་མཚན་ཅན་གྱི་གི་འབུ་དེ་དབྱར་ཁ་རྩ་ལ་ཇི་འདྲ་འགྱུར་འགྲོ་གི་ཡོད་ན། དེའི་གི་སྐོར་ལ་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། སྤྱིར་བཏང་གི་འབུ་ནི་འབུ་རང་རེད། དེ་འབུ་དེ་ས་འོག་ལ་ཡོད་པའི་གི་འབུ་སྐྱེ་སོས་ཀ་ཨ་ནི་དྲོད་དང་རླན་དང་གཤེར་དང་དེ་ཚོ་ཚང་མ་འཛོམས་ཡོང་དུས་ཨ་ནི་ཁོ་རང་གི་ཚད་དེ་རྫོགས་ནས་དེ་ནི་དེ་ཡ་རྩྭ་ཡི་ངོ་བོ་ལ་ཆགས་ནས་དེ་ནི་ར་ཤོག་ཅིག་སྐྱེས་ནས་དེ་ས་ཐོག་ལ་ཡར་ཐོན་ཡོང་དུས་དེ་ནི་ཁོ་སོས་དབུགས་ཆ་ཚང་དུ་བྲལ་ཚར་བ་ད་དེ་འདྲའི་གི་རེད། དེ་དུས་དེ་ལ་བྲོ་བ་དེ་ཤ་ཡི་བྲོ་བ་ཡོད་པ་དང་ཤ་ཡི་ནུས་པ་ཡོད་བསྡད་མཁན་དེ་འདྲའི་གི་རང་བཞིན་གྱི་ཡོད་བསྡད་པ་རེད། ད་དེ་འབུ་དེ་བརྐོ་དུས་ཁ་ཤས་མཚམས་མཚམས་ལ་འབུ་དེ་ངོ་མ་འབུ་ཡིན་པའི་གི་དཔང་རྟགས་འདྲ་བོ་དེ་འབུ་དེ་ཚོ་བརྐོ་ས་གི་ས་འོག་ལ་ལྟ་གི་ཡིན་ན་འབུ་གསོན་པོ་དེ་འདྲའི་ཁ་ཤས་ར་ཤོག་མ་སྐྱེས་མཁན་འབུ་གསོན་པོ་དེ་འདྲ་རེ་རེ་གཉིས་གཉིས་དེ་འདྲའི་ང་ཚོ་མཐོང་མྱོང་བ་དེ་འདྲ་བྱུང་མྱོང་ཡོད་རེད། ང་ཚོ་ངས་མཐོང་མྱོང་དེ་འདྲའི་ཡོད་ད་ལེ་རེད། བྱས་ཙང་དེ་ཡིན་དུས་དེ་གོམ་པ་ཟེར་ཡ་དེ་རྒྱུ་མཚན་ཡོད་རེད། ཡ་ཚ་ཚ་དུས་ཡིན་ན་ཡང་ར་ཤོག་དང་ཁ་དང་མིག་དང་རྐང་པ་དང་ལག་པ་དང་ད་དེ་འབུ་གི་ཁོ་ཆ་ཚང་དེ་དེ་ཁོ་ཡོད་ཡོད་ཁ་ལ་སྐྱེས་བསྡད་པ་དེ་འདྲ་ཆགས་ཀྱི་ཡོད་རེད། དབྱར་རྩྭ་དགུན་འབུ་འདི་ད་ལྟ་མི་རྣམས་ཀྱིས་གི་རིན་གོང་ཆེན་པོ་དེ་འདྲ་སྤྲད་དགོས་པའི་གི་རྒྱུ་མཚན་ཅི་ཡིན་ན། དེ་ཡི་གི་ཕན་ཐོགས་གཙོ་བོ་ཅི་འདྲ་འདྲ་ཞིག་ཡོད་ན། དེ་ཡི་གི་སྐོར་ལ་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་དེ་དེ་རིང་ཁ་སང་འཛམ་བུ་གླིང་གི་ནང་ལོགས་ལ་དེ་ནི་ད་མི་ཡི་གི་གཟུགས་པོ་གི་ཁམས་གསོ་ཡ་དང་བཅུད་ཉམས་འགྲོ་བ་དང་ཨ་ནི་ཅིག་ དེ་གི་ད་གང་ཅི་ནུས་པ་ལ་བརྟེན་ནས་དེ་ནི་མི་ཡི་གི་ད་གཟུགས་པོའི་གི་ནང་གི་ཅིག་དབང་པོའི་གི་ནུས་པ་དེ་ཚོ་ཉམས་འགྲོ་དུས་དབང་པོ་གི་ནུས་པ་གསོ་ཡ་ལ་དེ་ནི་ཧ་ཅང་གི་ནུས་པ་ཆེན་པོ་ཡོད་བསྡད་མཁན། འོ་ད་དེ་འདྲའི་གི་ངོས་འཛིན་བྱས་པ་ཡིན་དུས་དེ་ནི་ད་འབུ་དེ་ཧ་ཅང་གི་གོང་ཚད་ཆེན་པོ་ཡིན་པ་དང་། དེ་ཡང་རང་བཞིན་གྱི་སྐོར་ལ་བྱུང་བ་ཅིག་རེད་མ་གཏོགས་གི་མི་ཡི་གི་བཟོ་བཅོས་དང་བཅོས་ལྷད་དང་རྫས་སྦྱོར་གྱི་ལ་བརྟེན་ནས་བྱུང་བ་མ་ཡིན་དུས། ཨ་ནི་གཟུགས་ཁམས་ལ་མི་གནོད་པ་དང་ཕན་ཐོགས་ཆེན་པོ་ཡོད་དོན་གྱི་དེ་འདྲ་ཅིག་གི་ཡིན་པ་ཡིན་དུས། དེ་ནི་དེ་ལ་གོང་ཚད་ཆེན་པོ་ཆགས་ནས་འཛམ་བུ་གླིང་གི་ནང་ལོགས་ལ་ད་ཅིག་སྨན་གྱི་ཐོག་ནས་ད་ཁོ་གོང་ཚད་ཆེན་པོ་ཆགས་ཡོང་གི་འདུག་བ། ད་ལྟ་དབྱར་རྩྭ་དགུན་འབུ་ཐོན་ཁུངས་ཡོད་ས་གི་ལུང་པ་དེ་ཚོ་ཡི་ནང་གི་ཞིང་འབྲོག་མང་ཚོགས་མང་ཆེ་བ་གི་འཚོ་གོས་ཀྱི་གནས་ཚད་ཡག་པོ་སླེབས་ཡོད་པ་དང་། འབུ་དེ་གི་ཐོན་ཁུངས་ལ་བརྟེན་ནས་གི་ཡུལ་ལུང་དེ་ཚོ་ཡི་ནང་གི་དཔལ་འབྱོར་ཡར་རྒྱས་སོགས་ཀྱི་གི་གང་ཅི་ཡི་ཐད་ལ་ཕན་ཐོགས་ཆེན་པོ་ཡོད་པ་སྐོར་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ནི་ཁོ་གི་སྨན་དེ་གོང་ཚད་ཆེན་པོ་ཆགས་ཡིན་དུས། ད་ང་ཚོའི་ལུང་པ་ལ་ད་དེ་རིང་ཁ་སང་འབུ་བརྐོ་མཁན་མང་པོ་ཡོད་ན་ཡང་འབུ་གང་རག་པ་དེ་དེ་ནི་འབུ་སྤུས་དག་པོ་དང་དེ་ནི་ཅིག་མང་པོ་ད་དེ་འདྲའི་གི་གང་དེ་རིང་ཁ་སང་གི་ལྟོས་པའི་གི་ཡང་འབུ་བརྐོ་འོང་དུས་མང་པོ་གི་ཡོད་པའི་གི་ས་ཆ་འདྲ་བོ་དེ་འདྲ་ཞིག་ཆགས་བསྡད་པ་ཡིན་དུས། དེ་ནི་འབུ་དེ་ལ་བརྟེན་པའི་གི་དཔལ་འབྱོར། ད་དངུལ་དེ་འདྲའི་གང་ལ་གང་འཚམ་ཡག་པོ་ཅིག་ལོ་རེ་རེ་གྲོང་པ་རེ་རེ་གི་ཁྲི་ཁ་ཤས་ད་ཉུང་མཐའ་ནས་ཁོ་ཁྲི་རེ་རེ་གཉིས་གཉིས་གསུམ་གསུམ་བཞི་བཞི་ལྔ་ལྔ་དྲུག་དྲུག་ད་ཀྱི་མང་མཐའ་གི་10 15 20 30་དེ་འདྲའི་གི་ད་བཟོ་ཐུབ་ཡག་གི་ད་ཟླ་བ་1 2་ཙམ་གི་ནང་ལ་ཁྱིམ་ཚང་རེ་རེ་གི་དེ་འདྲའི་བཟོ་ཐུབ་གི་ཡོད་ལེ་རེད། དེ་འདྲའི་གི་དངུལ་དེ་བཟོ་ཡོང་དུས་དེ་ནས་དངུལ་དེ་ལ་བརྟེན་ནས། དངུལ་དེ་གི་ད་དེ་གི་ཕན་ཐོགས་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། སྔོན་མ་ང་ཚོ་ཕ་ཡུལ་ལ་ཡོད་དེ་དུས་དྲང་པོ་བཤད་དུས་འཚོ་གོས་དེ་ཚོ་རི་ཁ་ཕར་གཏོར་བཤིག་གཏོང་ཚར་ཟེར་གི་དུས་ཚོད་དེ་འདྲ་རེད། དེ་འདྲ་ཡིན་དུས་འཚོ་གོས་དང་འགྲོ་སྐྱོད་འདུག་ས་ལ་གང་ཅི་ག་རེ་ག་ས་ག་ནས་བལྟས་པ་ཡིན་ན་ཡང་དེ་ནི་ཐང་ཐག་ཐག་འདྲ་བོ་ཅིག་རེད་མ་གཏོགས་འདང་ངེས་ཤེས་པ་འདྲ་བོ་དེ་ལྷོད་ཤག་ཤག་འདྲ་བོ་དེ་འདྲ་ཡོད་ལེ་མ་རེད། དེ་འདྲ་མེད་དུས་དེ་ནི་ད་ད་ལྟའི་གི་ཆ་ལ་འབུ་དེ་གི་ནུས་པ་ལ་བརྟེན་ནས་དེ་ནི་འབུ་དེ་གི་ཚོང་འགྲེམས་མང་པོ་བྱས་ཏེ་གོང་ཚད་ཆེན་པོ་ཅིག་རག་གི་ཡོད་དུས། དེ་གི་དཔལ་འབྱོར་དེ་གི་དེ་ང་ཚོའི་ལུང་པ་དེ་ཚོ་ཡིན་ན་ད་ཁྲ་ཁྲ་ཟིང་ཟིང་མང་པོ་ཅིག་ཡོད་པ་དང་ཅིག་ཡར་རྒྱས་འགྲོ་ཡག་དང་འཚོ་གོས་ཡིན་ན་ཡང་ཅིག་དངོས་གནས་ཐག་ཆོད་ནས་ད་ཅིག་བློ་བདེ་པོ་འདྲ་བོ་ཅིག་ཡོང་ཡག་གི་གནས་ཚུལ་དེ་ད་ལྟ་འབུ་དེ་ལ་བརྟེན་ནས་མང་པོ་ཅིག་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཕན་ཐོགས་དེ་ག་རེ་ཟེར་ན། ད་ལྟའི་ཆ་ལ་དེ་ཁོ་འཚོ་གོས་དང་ཅིག་སོ་སོས་ག་རེ་དགོས་ན་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཡ། མར་ངན་སོང་ལ་སྦྱིན་པ་གཏོང་ཡ། ཨ་ནི་སོ་སོ་གི་འགྲོ་སོང་གཏོང་ཡ། ད་དེ་འདྲའི་གི་ཅིག་བེད་སྤྱོད་གཏོང་ཡ་ཅིག་ད་དེ་འདྲའི་གི་འབོལ་འབོལ་ལྷོད་ལྷོད་འདྲ་བོ་ཅིག་ད་དེ་འདྲའི་ཆགས་ཏེ་འོ་གི་གནས་སྟངས་ཅིག་དེ་ཕན་ཐོགས་ཆེན་པོ་དེ་དེ་བྱུང་ཡོད་རེད། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་གལ་ཆེའི་གསར་འགྱུར་སྙིང་བསྡུས་ཁག་ཅིག་གསན་རོགས་ཞུ། རྒྱ་གར་རྒྱལ་ས་ལྡི་ལི་རུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གསུམ་རིང་དུ་མང་ཚོགས་ལ་བཀའ་སློབ་གསུང་བཤད་གཙོས་པའི་མཛད་འཕྲིན་སྣ་མང་སྐྱོང་བཞིན་ཡོད་པ་རེད། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདའ་གི་ཚོད་ལྟ་གི་ལས་གཞི་སྐོར་མཚམས་འཇོག་བྱ་རྒྱུ་ཡིན་ཞེས་བརྗོད་བཞིན་པ་ལ་བསྔགས་བརྗོད་ཞུས་འདུག། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་མཛད་མི་ང་ཆོས་ཅན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།